ཨོ་ཆོ་གོ་ཐུབ་བྱུང་མ་རེད། དང་པོ་ད་ནང་ད་སྟ་ཉན་རོགས་བྱེད་དུས་ཡ་ཡུ་ཊུབ་པ་ཅིག་བི་ཌིའོ་ཊའི་ཊལ་ཚ་བོ་ཞིག་མཐོང་ཡ་ཅོ། ག་རེ་ཞིག་ལབ་ན། Why do people give their hard earned money to YouTubers ལབ་ཡ་ཅོ། དེ་བི་ཌིའོ་ཚ་བོ་ར་མཐོང་ན་འདི་ཁ་ཐུག་ཅིག་རི་ཨེག་བྱེད་བྱུང་བསམ་ཡ་ཅོ། ད་དེ་སོ་ངས་གློག་དེ་བཟོས་འོ་ར་སྐར་མ་གཅིག་ན་སྐར་མ་གཅིག་འགོར་ལ་ངས་སེ་ཊིང་དེ་གཅིག་བཟོས། ཨ་ནི་རི་ཨེག་ཤན་ན་བཟོས་འོང་ཟེར་མ་རེད། Alright. སེམས་པ་ནང་ལ་ཡོད། སེམས་པ་ནང་ལ་དེ་ཀླད་པ། By the way ང་ཡ་ངོ་ཤེས་མེད་ད་ཡ། སུས་མེད་ངོ་ཤེས་མེད་ད། ད་ལྟ་རང་མཐོང་ཡ་བྱུང་ཡ། Why do people give their hard earned money to YouTubers ང་དེ་ཨ་མ་སྟེག་ཉན་ངེས་འགྲོ་སྟ་ཉན་ངེས་འགྲོ་སྟ་ང་ཡ། ནང་ལ་ཡོད་ཀོ་ཤན་ཆེན་པོ་གཅིག་འདུག་ར། ཀོ་ཤན་དེ་ག་རེ་ལབ་ན། མི་དེ་ཚོ་གིས་ཡུ་ཊུབ་པར་དེ་ཚོ་ལ་ཌོ་ནེ་ཤན་འདྲ་བོ་ཅིག་སྤྲད་ཀྱི་འདུག་ཨ། ག་རེ་བྱས་ནས་སྤྲད་དགོས་ང་མགོ་ཚོས་མི་འདུག Yeah. Why? Yes, why? ག་བྱས་ནས། ག་བྱས་ནས། ག་ ཁྱེད་ཚོ་གི་བསམ་པ་ལ་ཡང་སྙིང་རྗེ། ད་ང་ཚོ་འདྲ་བོ་ཡིན་ན། For example ང་འདྲ་བོ་ཡིན་ན་ད་ཡུ་ཊུབ་པར་ལབ་ན་ཡང་ད་ཆུང་ཆུང་རེད། But still ང་ཡུ་ཊུབ་བཟོ་གི་རེད་ར། Yep. ཨ་ནི་རྣམ་པ་ཚོ་གི་ལྟ་ཡོང་གི་རེད། Okay. ཨ་ནི་ངེད་ཀྱི་ཡུ་ཊུབ་གི་ཅི་འདི་ལབ་དགོས་ར་སི་ཊོ་རི། ཁྱེད་ཚོ་ཡོད་ཨ། ང་ཚོ་གི་ཅིག་ཡུ་ཊུབ་འདྲ་བོ་ཅིག་བཟོ་གི་འདུག་ཨ། ང་ཚོ་ཡོད་སེམས་པ་སྐྱོ་མེད་ན་ཡང་ཡོད་ཨ། ད་ཡོད་བི་ཌིའོ་ལ་སེམས་པ་སྐྱོ་ཏོག་ཁ་བོ་བྱེད། ཨི་མོ་ཤི་ནལ་ལི་ཁྱེད་ཚོ་ལ་བྷེ་ལེག་མེལ་བྱེད། དེ་ནས་ཕྱིན་ན་ཁྱེད་ཚོ་ལྐུགས་པ་ཆགས་འགྲོ་ར། ག་ལ་ང་ཚོ་ག་རེ། ཁྱེད་ཚོ་གིས་ང་ཚོ་ཕི་ལིམ་as a film འདྲ་བོ་ལྟ་གོ་ར། Yeah. ང་ཚོ་ག་རེ། ཧི་རོ་ཨིན། ཧི་རོ་ཧི་རོ་ཨིན། ཧི་རོ་ཧི་རོ་ཨིན་གྱིས་ག་རེ་སྟོན་པ་དེ་ཁྱེད་ཚོ་ལྟ་གོ་ར། Obviously, yeah. དེ་སྐད་ཆ་དེ་ག་ཅིག་ལབ་ཡིན་ལབ་ན། ང་ཚོ་མུ་བི་ཧོལ་ལ་འགྲོ་དུས། མུ་བི་སྟོན་དུས་ཡོད་རི་ཡལ་མ་ར། Yeah, no. རི་ཡལ་མ་ར། Fiction. ཡིན་ན་ཡང་སི་ཊིལ་ང་ཚོ་གིས་ག་རེ་ལྟ་བ་དེ་བི་ལིབ་བྱེད། སེམས་པ་སྐྱོ་དགའ་དེ་འདྲ་བྱེད་གོ་ར། Yeah. Good point. ཕི་ལིམ་དེ་རི་ཡལ་མ་རེད་ད། འོ་དེ་གཅིག་པ་གཅིག་རྐྱང་ཡོད། ཡུ་ཊུབ་ཡང་ཡོད། ཚང་མ་གཅིག་པ་མ་རེད། ཨོ་ཁེ། Yes. ཌེ་ལི་ལའིཕ་ལའིཀ་གཅིག་ཤོ་པིང་འགྲོ་ཡིན། འདི་བྱིན་འདི་བྱིན་འདི་བྱིན་ལབ་ན། དངོས་གནས་བྱེད་ར་ད། Yes. དེ་ཚོ་སྟོན་ཡོད་རེད། Yeah. ད་ད་འགྲོ་ཡིན་ན་དེང་སང་བྱེད་ཀྱི་འདུག་ཡ། སི་ཀེམ་ཆགས་སོ་ད། གལ་སྲིད་ངེད་ཀྱི་ཡོད། ང་རང་ཨེ་ཀའུན་ནས་ཁོ་རང་ཡོད་སྒོར་མོ་ I like this. 1000 1000 1000 སྒོར་མོ་140་50་བཏོན་ན། ཨ་ནི་ཁྱེད་ཚོ་ལ་ངེད་ཀྱི་ཡོད་སི་ཀེམ་བྱེད་ཤག་ལབ་ནི་སྟོན་ན། ཨོ་ཤེཊ། སྟོན་ང་རང་སྟོན་རེད་ད་ར། ངེད་ཀྱི་ཁྱེད་ཚོ་ལ་ལབ་ན་སི་ཀེམ་བྱེད་ཤག་ལབ་ན་ཁྱེད་ཚོ་གི་འོ་འདི་བི་ལིབ་བྱེད་གོ་ར། I like this. སོ་ག་ལབ་ན་ད་དེ་ག་ངེད་ཀྱི་ལབ་ཡ་གི་ག་རེ་གི་ I like this one. ཀོ་ཤིཤ་བྱེད་ཀྱི་ཡོད་ལབ་ན་ཡོད། ཡུ་ཊུབ་པར་གྱིས་ག་རེ་ལབ་པ་དེ་ཁྱོད་ཚོ་ཡོད་ཨ། ལམ་སང་ཁོ་རང་མ་བཅོམ། ལའིཀ་ད་རིང་ང་སི་ཀེམ་ཆགས་ལབ་དུས་ཡོད་ཁྱོད་ཚོ་ཌོ་ནེ་ཤན་སྤྲད་འགྲོ་དང་ཡིན་ཏེ་དང་པོ་ངས་ལ་ད་ག་ཅིན་སྤྲད་དགོས་རེད། Why? Yeah. ཁྱོད་ཚོ་ནི་མང་ང་ཡུ་ཊུབ་པར་དེ་ཚོ་ཡོད་ཨ་པེ་ཤ་བསགས་དགོས་རེད་ད། ང་ལ་ཡིན་མེད་ང་ལ་ཕོ་ལོ་ཝར་སི་ཨེན་ཌ་ཞི་ན་ཚོ་ཧ་ལས་དེ་འདྲ་ཡོད་མ་རེད། ང་ལ་མེད། But still ང་ལ་མེད་ད། གལ་སྲིད་ང་ཡོད་ང་ཟླ་བ་གཅིག་ནང་ལ་ངེད་ཀྱི་ཡུ་ཊུབ་ ང་ཁའུ་སའི་མེད་ད་གའིས། ང་ལ་ཁེའུ་ཞིག་མེད། བི་ཌིའོ་ཐེངས་མ་བཞི་ཙམ་བླུག་ག་ཅི་ང་ད། ང་དེ་ནང་ན་དེ་དེ་ཁེའུ་ཞིག་མེད་ང་ལ། ཝི་ཀེན་ལ་མ་གཞི་བི་ཌིའོ་བླུག་ཡ་ར་ཡིན་འདུག་ར། To be honest ངེད་ཀྱི་བི་ཌིའོ་བཞི་བླུག་དེ་ང་རང་ལ་ད་ང་རང་ལ་ད་རག་གོ་མ་རེད། ངེད་ཀྱི་ཕ་མ་ལ་རག་གོ་ར། ག་ལ་ན་ཨེ་ཀའུན་ཁོ་རང་ང་རང་གི་ཨིན་ཌི་ཡ་ག་ཅི་ཨེ་ཀའུན་དེ་སྤྲད་ཡོད་ར། སྟོང་ཕྲག་བི་ཌིའོ་ only for བི་ཌིའོ་བཞི་ལ་སྟོང་ཕྲག་10་ནས་10་ད་ཨོ་ཁེ། སྟོང་ཕྲག་15་ནས་སྟོང་ཕྲག་20་བར་དུ་ཨ་རམ་སེ་རག་གི་རེད། རག་གོ་ར། སོ་བསམ་བློ་བཏང་ན་མི་དེ་ཚོ་ཡོད་བི་ཌིའོ་ཉི་མ་རྟག་པར་ཞིག་བླུག་མཁན་ལ་ཡོད། སྟོང་ཕྲག་80་90་ལབ་ཀྱི་འདུག་ཁ་ཤས་ཀྱིས་རག་གོ་ར་ད། ཟླ་བ་ལ། ཁྱོད་ཚོ་ཌོ་ནེ་ཤན་སྤྲད་དགོས་ཡོད། ཧ་བར་ཁོ་མ་སྐྱེ། རག་གོ་རེད་དེ། གའིས་རག་གོ་རེད། ཀོ་མེན་ཊི་ན་ཁྲིད་ལ་ལོ་ཡིན་དེ་ཧ་མ་སོང་ང་ད། མ་ར། ཝའི་ཁྱོད་ཚོ་ཌོ་ནེ་ཤན་སྤྲད་རྒྱུ་ཡོད་ང་ཝའི། ཨེན་དེ་རང་ཁྱེད་ཚོ་ཡོད། ད་སེམས་པ་སྐྱོ། དེ་འདྲ་བྱས་ན་ཡ། གཅིག་ནུས་འདྲི་གཅིག་འདུག་ད་མོ་ལ་ནུས་འདྲི་གཅིག་འདུག་དེ་ག་རེ། མོ་ཀེམ་ར་དེ་ཡིན་ཟེར་ད་ཕལ་ཆེར་DJI ག་ཀེམ་ར་དེ་ཡ། Active track head ག་རེ། Eye tracking རེད། Head movement track བྱས་ད་འོན་དེ། འོན་དེ་ཨོཕ་བྱེད་འོ་དེ་ཀེ་འོན་དེ། འོན་དེ་ཨོཕ་བྱེད་ན་དེ་གཞན་པ་འགུལ་སྐྱོད་ཡོད་ལང་གི་འདུག་ཡ། ཁ་ན་མོ་མེག་ཨབ་བྱེད་ད་ནི་འགུལ་སྐྱོད་ཡོད་ལང་ཡ་ཅོ། You know what I mean, like. ཁྱེད་ཚོ་ག་བ་ལ་ཚུད་གོ་ལགས་ཝ། གོབ་ཏོ་ནང་ལ་ཚུད་འགྲོ་གོ། ཁ་ཐུག་ཤའོ། གོབ་ཏོ་ནང་ལ་མི་གི་གོབ་སྟེར་བྱེད་ཀྱི་ར། ཁྱེད་ཚོ་ལ་གོབ་ཏོ་གཡུག་དུས་ཁྱེད་ཚོ་ཚུད་འགྲོ་གོ་རོང་འདི་ལ། ཡ་འདི་འདྲ་བས། ག་ལ་ན་ང་ཚོ་གི་ང་ཚོ་ཡུ་ཊུབ་པར་དེ་ཚོ་ད་ང་འདྲ་བོ་ཡིན་ན་ཡུ་ཊུབ་པར་གཞན་པ་དེ་ཚོ་མ་ལབ་གོ་ར། ང་འདྲ་བོ་ཡིན་ན་ངེད་ཀྱི་ཁྱེད་ཚོ་ལ་ཌའི་རེག་ཊར་ཡང་ང་རེད། པྲོ་ཌིའུ་སར། ག་རེ། སི་ཊོ་རི་འབྲི་མཁན་ཡང་ང་རེད། ཨོ་ཡ། རའི་ཊར་ཡང་ང་རེད། ཌའི་རེག་བྱེད་མཁན་ཡང་ང་རེད། ཧི་རོ་ཡིན་ཡང་ང་རེད། ད་ང་ཁྱོད་ཚོ་པབ་ལིག་ལ་ག་རེ་སྟོན་སྟོན་ག་རེ་ལབ་ལབ་ར། ལྐུགས་པ་ཐེ་མ་ཐེ་ཁྱོད་ཚོ་གི་ལག་པ་ར། Sounds good, yeah. འོ་འདི་འདྲ་བོ་ར། སོ། ད་ག་རང་ལབ་ཡ་ང་འདི་སྐད་ཆ་ཡོད་ཆུང་ཆུང་ཅིག་ཡོད་ཁྱོད་ཚོ་ཏིས་མགོ་ཚོས་པ་བྱེད་ར། གལ་སྲིད་ཁྱོད་ཚོ་ཡོད་དངོས་གནས་ཁོ་རང་གི་ལྐུགས་པ་མགོ་ཚོས་མ་ཡོད་རེད། བོད་པ་དེ་ཚོ་སེམས་པ་ཆུང་ཆུང་བྱས་ཨི་མོ་ཤི་ནལ་ཚ་བོ་བྱས། ཡོད་མ་རེད་མ་རེད། མི་གི་ག་རེ་ལབ་ན་ཡང་ཡོད་མ་རེད་མ་རེད། ཡོད་མ་རེད་འདྲ་ག་རེད། གལ་སྲིད་ཡོད་ཁྱོད་ཚོ་དངོས་གནས་ཁོ་རང་གི་ཡོད་ད་དགེ་བ་ས་གནས་འགྲོ་ན། ཨ་ནི། ག་ལབ་དགོས་རེད། བི་ཌི་ཡོ་ང་ཚོ་གི་བི་ཌི་ཡོ་མཐོང་བ་དང་ག་ལབ་དགོས་རེད། ང་ད་ང་ཚོ་གི་སྟོན་གོ་ར། ད་ཁྱོད་ཚོ་བི་ཌི་ཡོ་ལྟ་དུས་ཡོད་སྙིང་རྗེ་ད་སེམས་པ་སྐྱོ། ད་སེམས་པ་ལ་སླེབས་ར། ང་ཁོ་ལ་རོགས་པ་བྱས་ཡིན་མོ་ལ་རོགས་པ་བྱས་ཡིན་ལབ་ན་ཡོད་ཡིན་གཅིག་མིན་གཅིག་ཁྱོད་ཚོ་ཡོད་པེ་ཤ་སྤྲད་དགོས་ཡོད་མ་རེད། དངོས་གནས་ཁོ་རང་ལབ་ཡིན། པེ་ཤ་མ་སྤྲད་ན་ཡང་ཁྱོད་ཚོ་རོགས་པ་བྱེད་ཐུབ་ཀྱི་རེད། ག་འདྲས་ལབ་དགོས་ཨེ། Yes, ལབ། ཁྱོད་ཚོ་ཡོད་ཡུ་ཊུབ་པར་ག་ཅིག་ཡོད་བི་ཌི་ཡོ་ཡག་པོ་ལྟ་ད་ར། མགོ་ནས་ཨེན་བར་དུ་སི་ཀིབ་མ་བྱེད་ནས་ཡོད་སི་ཀིབ་མ་བྱེད་ནས་ཏྲེ་ཏྲེ་ཏྲེ་ལབ་ནས་ཡོད་ཕོར་ཝར་ཌི་མ་བྱེད་ནས་ལྟ། This girl. ཨ་ནི། ད་ལའིཀ་སྤྲད་ཡིན་ན་ཀོ་མེན་ཊི་སྤྲད་ཡིན་ན་མི་དེ་ཚོ་ལ་ཤེར་བྱས་ཡིན་ན་སོ་སོ་གི་སི་ཊོ་རི་ནང་ལ་པོ་སི་བྱས་ཡིན་ན། མི་དེ་ཚོ་ལ་བཀྲམ་ཡིན་ན། དེ་འདྲས་བྱེད་ན་ཡང་ཡོད་ཁྱོད་ཚོ་གི་ཡོད། ཡུ་ཊུབ་པར་ལ་ཡོད་རོགས་པ་ཆེན་པོ་བྱེད་དགོས་རེད། ཡིན་གཅིག་མིན་གཅིག་པེ་ཤ་སྤྲད་ནས་ཁོ་རང་རོགས་པ་བྱེད་དགོས་ཡོད་མ་རེད། ཁྱོད་ཚོ་གི་ཡུ་ཊུབ་པར་ག་ཅིག་བི་ཌི་ཡོ་ལྟ་གོ་ར། ལྟ་དུས་ཁོ་རང་ནི་ཁྱོད་ཚོ་གི་རོགས་པ་བྱས་ཚར་ད། ཁྱོད་ཚོ་གི་ལས་འགན་འདི་འགྲུབ་ཚར། ཡིན་གཅིག་མིན་གཅིག་པེ་ཤ་སྤྲད། གོ་ལོ་སྤྲད། ཅ་ལག་སྤྲད། ཨ་ནི་འདི་སྤྲད་ན་མ་གཏོགས་ངེད་ཀྱི་རོགས་པ་བྱེད་དགོས་རེད་ལབ་ནས་སོ་སོ་ད་རོགས་པ་བྱེད་ཀྱི་ཡོད་མེད་སོ་སོ་སེམས་པ་ནང་ཌའུཊ་བྱེད་ཀྱི་ཡོད་ར། འོ་འདི་འདི་ཌའུཊ་བྱེད་མ་ཟ་ར། ཁྱོད་ཚོ་བི་ཌི་ཡོ་ལྟ་བ་ཙམ་གྱིས་མི་ལ་ཤེར་བྱེད་པ་ཙམ་གྱིས་མི་ག་ཅིག་ཡོད་སབ་སི་ཀ་རའིབ་བྱེད་པ་ཙམ་གྱིས་ཁྱོད་ཚོ་གི་ཡོད་རོགས་པ་ཡོད་ཆེན་པོ་བྱེད་དགོས་ར། Yes. ཡུ་ཊུབ་པར་དེ་ཚོ་ལ། Yes. སོ་འོ་འདི་ལབ་ཡིན་ཡ་ཁྱོད་ཚོ་ལ། Perfect. ད་དེང་སང་ད་མང་པོ་འདུག་ང་ད་ཧ་སང་གི་འདུག Oh my god. མི་ལ་སྟོང་ཕྲག་60 70 80 དེ་འདྲས་འབུམ་གཅིག་དེ་འདྲས་ཡོད་ཌོ་ནེ་ཤན་སྤྲད་ཀྱི་འདུག་ཁ་ཆེན་སྤྲད་དགོས་རེད། འོ་འདི་ད་སོ་སོ་ཡོད་སོ་སོ་གི་ཕིའུ་ཅར་ལ་ཡོད་སོ་སོ་གི་ཕིའུ་ཅར་ལ་ག་བ་ལ་ཁྱོད་ཚོ་དངུལ་འདི་ཕན་ཐོགས་རེད། སོ་སོ་རང་ཧ་གོ་མ་རེད། སོ་སོ་ཆེད་དུ་སེ་ཝིང་བྱེད། ར། ཌི་པོ་ཟིཊ་ནང་བླུག Yeah. ཡང་མིན་ན། This girl, man. ག་ལབ་དགོས་རེད། ག་ལབ་དགོས་རེད། སྤྲད་མཁན་དེ་ཚོ་ཕྱི་རྒྱལ་ནས་ཁོ་རང་སྤྲད་ཀྱི་འདུག་ར། ཨ་ནི་ང་འགྲོ་ཡིན་ན་ང་ཨ་ད་ཕྱི་རྒྱལ་ལ་བསྡད་དགོས་རེད། ངེད་ཀྱི་ཕྱི་རྒྱལ་གྱི་ལའིཕ་ཧ་གོ་དགོས། ག་ཚད་དཀའ་ལས་འདུག་ང་འགྲོ་ཡིན་ན་ཡང་ང་ཞོགས་པ་ཆུ་ཚོད་4་པ་ལ་ཡར་ལངས་ནས་འགྲོ་གི་ཡོད་ལས་ཀ་ལ། ཨོ་ཝར་ཊའིམ་མ་རག་ན་སེམས་པ་སྐྱོ་གི་འདུག་ཨོ་ཝར་ཊའིམ་རག་མ་སོང་ལེ། ཚང་མ་དེ་ད་ག་རང་ཡིན་པ། སོ་སོ་ཚང་མ་དུས་ཚོད་ག་འདྲ་གཅིག་རག་ན་ག་འདྲ་གཉིས་ཨོ་ཝར་ཊའིམ་རག་ན་ག་འདྲ་གསུམ་ཨོ་ཝར་ཊའིམ་རག་ན་ལབ་ནི་སེམས་པ་ལ་ཡོད་ར། སོ་སོ་ཕྱི་མ་ཤི་ཨོ་ཝར་ཊའིམ་བྱེད། རྐང་པ་ན་ན་བར་དུ་བདེ་བ་ལ་ནི་མ་བསྡད་ནི་ལས་ཀ་བྱས་ཡོད་མ་ར། དེ་དངོས་གནས་རེད། ད་སོ་སོ་ཕྱི་རྒྱལ་སྤུན་ཀྱག་ཡོད་མེད་འདུག་ཡ་ཡོད་དཀའ་ལས་ཡོད་ད་ང་ཡ། ཏིས་གོ་ཚོད་ཡ་ཏིས་སྐོར་བྱ་མོ་ཤོ་ཡ་གོ་ཚོད་ཡ་ཏིས་སྐོར་བྱ་ཨ་ནི་འདི་རྗེས་ནས་ད་ང་ད་དམིགས་བསལ་གྱི་ཅིག་ཁ་ལོར་ད། གོ་ལས་འགྲོ་ད་ཁ་ཐུག་ད་དེ་ཏིས་སྐོར་གོ་ད་ཡ་སོ་སོ་གོ་ཚོད་ཡ་ཡིན་ནས་གོ་ཚོད་ད། དུས་ཚོད་ཅིག་སླེབས་དུས་གོ་ཚོད་ཟེར་འོང་འདི་ད་ད་ར། མང་ཆེ་ཡར་ལངས་ནས་བྱེད་ཀྱི་ཡོད། ག་འདྲ་8་ཡིན་ན་འདྲ་ག་འདྲ་12་ཡིན་ན་འདྲ། ཡ་འོ་ནས་ར་དེ་ཚོ་ཡར་ལངས་ནས་ཁོ་རང་ལས་ཀ་བྱེད་ཀྱི་ཡོད། དེ་ཚོ་འོ་ནས་ར། ཨ་ནི་སོ་སོ་གི་པེ་ཤ་སེ་ཝིང་འདི་མི་གཞན་པ་ལ་ག་ཅིན་སྤྲད་དགོས། ཡ། འོ་འདི་ཡང་སུ་ལ། ཁྱོད་ཚོ་ནི་མང་ང་པེ་ཤ་བསགས་དགོས་ར་ད། འོ་འདི་དེ་ཚོ་ལ་ཌོ་ནེ་ཤན་སྤྲད་ནས། ད་ངེད་ཀྱི་བསམ་པ་ལ་ཡོད་ང་རང་ག་རེ་བསམ་གྱི་འདུག་ལབ་པ། གལ་སྲིད་ཁྱོད་ཚོ་ཡང་དངོས་གནས་ཁོ་རང་གི་ཌོ་ནེ་ཤན་འདྲ་བོ་སྤྲད་ནས་འགྲོ་ན་ཡོད། མི་དངོས་གནས་ཁོ་རང་གི་ལས་ཀ་ཡག་པོ་བྱེད་མཁན་ཡོད་ཨ། དངོས་གནས་ཁོ་རང་གི་སྐྱོ་བོ་དེ་ཚོ་སྟོན་གྱི་འདུག་ཨ། ད་ནང་མི་སྐྱོ་ཁ་ལག་ཟ་ཡ་མི་སྐྱོ་དེ་ཚོ་ཁ་ཤས་ཡུ་ཊུབ་པར་དེ་ཚོ་འདུག་ཨ། ང་མིང་སྟོན་ཡ་མེད་ར། ང་མིང་སྟོན་ཡ་འདི་ཀོན་ཊོ་ཝར་སི་འགྲོ་མོ་གོ་ར། ཡ་ང་ཡང་མིང་སྟོན་ཡ་མེད་ད། ཁོ་ཚོ་ལས་ཀ་ཡག་པོ་བྱེད་ཀྱི་འདུག་ཨ། སྟོན་ཡ་འདུག་ཨ། མིང་བཅས་སྟོན་ཡ་མེད་ད། ཧེལཔ་བྱེད་ཀྱི་ཡོད་ལབ་མཁན། འོ་དེ་དེ་ཚོ་ལ་ཌོ་ནེ་ཤན་སྤྲད་ནས་འགྲིག་གི་ཡ་མེད་ན་སོ་སོ་གི། ཡ་མེད་ན་སོ་སོ་མེད་ད་སོ་སོ་ག་བ་བསྡད་ཡོད་ན་ར་ད་ཕྱི་རྒྱལ་ལུང་པ་བསྡད་ཡོད་ག་བ་བསྡད་ན་སོ་སོ་འགྲམ་དང་སྨན་ཁང་དེ་བ་རྒྱུད་ར། འགྲམ་དེ་བ་ལ་ཁ་ལོ་རེད། ལམ་ཁ་དེ་བ་སྤྲང་པོ་དེ་འདུག་དེ་ཚོ་ལ་སྤྲད་ད་ཡར། ཡ་མེད་ན། ཁ་ལོ་སྨན་ཁང་འགྲོ་འདུག་ཡ་སྨན་ཁང་དེ་བ་རྒྱུ་མི་ག་ཚོད་མཉམ་དུ་རྒྱ་གར་ལ་ད་ཨ་ཅང་ཅང་ར་ད་སྨན་ཁང་ན་མི་གཅིག་ལ་གཅིག་ཞེད་སྣང་ཚ་ནས་ཡོད་ར་ད་ཀེན་སར་འགྲོ་ན་པེ་ཤ་མ་འདང་ངེས། དེ་ཚོ་ལ་སྤྲད་ད་ནི་འབུམ་གཅིག་ག་ཚོད་ཕན་ཐོགས་རེད་ཨ། Come on, man. གོབ་ཏོ་ཟེར་དེ་མ་བསྡད་མ་ཤོག་ཡ། གོབ་ཏོ་ཟེར་དེ་ན་ཁེ་པོ་བྱ་ཡ་མ་ད་ལའིཕ་ནང་ལ། ཡ་གོབ་ཏོ་ཟེར་ཨ་ནི། མི་པེ་ཤ་ཡོད་མཁན་ཅིག་ལ་ད་འདོད་སྤྲད་དེ་ན་ཁོ་ལན་འདིར་ད། ཨི་མོ་ཤི་ནལ་ལི་ཡ་གོ་བརྡ་འགྲོ་ཡོད་སེམས་པ་སྐྱོ་དོ་རུ་ཆེ་ཅིག་ང་ཁ་རེས་སྣ་རེས་ལ་ནི་ཁྱོད་ཧ་གོ་ཡ་ད། ད་ཚང་མ་ཞིག་ད་ཡིན་ནི་ས་ཅི་མི་ཅི་ཚང་མ་ག་ལ་གོ་རེད་ད། ཕྱི་རྒྱལ་ལ་སྐྱེ་རྒྱུ་དེ་འདི་ནི་མ་ར་ཚང་མ་སོ་སོ་གི་བེག་གྷ་རའུན་ཌི་གཞིས་ཆགས་ནས་སླེབས་རྒྱུ་དེ་འདི་ཡོད་ར། ཚང་མ་གཞིས་ཆགས་ལ་སོ་སོ་གི་ཚོགས་པ་དང་ཨེ་འདི་ཡོད་ར། ད་ང་ཚོ་འགྲོ་ཡིན་ནང་ད་ང་རང་མེའོ་ནས་རེད། མེའོ་གི་ཚེ་ཐར་ཚོགས་པ་ལ་ནི་ཡོད། སེམས་ཅན་འདི་ཚོ་ མེའོ་ཆོས་འཕེལ་གླིང་། སེམས་ཅན་འདི་ཚོ་བློས་བཏང་ཡས་ཀྱི། ད་ག་ལ་འོ་རེད། སེམས་ཅན་འདི་ཚོ་ཁ་ཤས་ཀྱི་བསད་ཡིན་ལན་འཇུ་གི་འདུག་འོ་འདི་འདི་ཚོ་མ་བསད་ཆེད་དུ་ཡོད། སེམས་ཅན་འདི་ཉོས་ཚེ་ཐར་བཏང་གིར། འོ་འདི་འདི་ཚོ་ལ་ཌོ་ནེ་ཤན་སྤྲད་ན་ཡག་གི་རེད་བསམ་གྱི་འདུག་ར། ཨ་ནི་གཅིག་ཡོད་སོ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 ་གི་གཞིས་ཆགས་ལ་ད་དེང་སང་ག་རེ་ཡིན་ན་ཡར་རྒྱས་བཏང་འདོད་ར། དགོན་པ་ཡིན་ན་འདྲ་ག་རེ་ཡིན་ན་ད་སོ་སོ་གི་མཆོད་རྟེན་འདྲ་བཞེངས་ཡས་དང་ཨ་ནི་འདྲ་མང་པོ་ཅིག་སོ་སོ་གཞིས་ཆགས་ལ་མང་པོ་ཅིག་བྱེད་སྐོར་དང་འོ་འདི་འདི་ཚོ་ལ་ཡོད། ཁྱོད་ཚོ་ཕན་ད་ཌོ་ནེ་ཤན་སྤྲད་ན་ཡག་པོ་ཡོད་རེད་ལབ་ང་རང་གི་བསམ་གྱི་འདུག་ར། ཨ་ནི་འདི་ད་ང་རང་གི་བྱ་ས་ང་རང་གི་བསམ་ཚུལ་རེད་ད་ར། ཨ་ནི་ཁྱོད་ཚོ་འདི་ཁྱོད་ཚོ་བྱེད་མ་བྱེད་ཁྱོད་རང་ཚོ་གི་འདོད་པ་རེད་ར། ཨ་ནི་ང་as a YouTuber ཡོད། ཨ་ནི་ཁྱོད་ཚོ་ལ་ད་འགྲེལ་བཤད་རུ་རྒྱག་གི་ཏིས་གལ་ཆེན་པོ་རུ་མཐོང་སོང་ར། ཌོ་ནེ་ཤན་འཇུག་མང་པོ་ཅིག་སྤྲད་ཀྱི་འདུག་ར། ཨ་ནི་ག་ཅན་སྤྲད་ཀྱི་ཡོད་མེད་འོ་འདི་ནི་ང་མགོ་ཚོས་མི་འདུག་ཨ་ནི་གལ་སྲིད་ཁྱོད་ཚོ་གི་ག་ལ་འོ་རེད། ཡུ་ཊུབ་པར་དེ་ཚོ་གི་ག་རེ་སྟོན་བ་དང་འོ་འདི་ཡིད་མ་ཆེས་རོགས་བྱེད་ལ་ཡིན་ལ་ཡིན་ར། ང་འདྲ་བོ་ཡིན་ན་ཡང་ང་མཚམས་མཚམས་དངོས་གནས་ཁོ་རང་ལས་ང་རྫུན་བཤད་ཀྱི་ཡོད། ཆུ་ཚོད་དང་པོ་འགྲོ་ཟིན་མིན་ན་ངེད་ཀྱིས་ཨོ་ཆུ་ཚོད་9་པ་ཟིན་ཤག་ལབ་ནི་ལབ་ཀྱི་ཡོད། ཁྱོད་ཚོ་ཡིད་ཆེས་ཀྱི་ཡོད་ར། ཁ་ལང་ཁྱོད་ཚོ་དངོས་སུ་མཐོང་གོ་མ་ར། ཨོ་དེ། འོ་འདི་འདྲ་བོ་གཅིག་པ་གཅིག་རྐྱང་རེད་ར། ཡུ་ཊུབ་ལ་བཟོ་མཁན་དང་ལྟ་མཁན་ཚང་མ་རི་ཡལ་མ་རེད། ཁ་ཤས་ཡོད་རེད། རི་ཡལ་ཡོད་རེད། མེད་ཡང་ལབ་ཀྱི་མེད་ད། ཡིན་ན་ཡང་ད་སོ་སོ་གི་པེ་ཤ་འདི་སོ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 ་གི་དཀའ་ལས་རྒྱག་མཁན་པེ་ཤ་འདི་ཡོད་མི་ལ་ཡོད། ད་ཆོ་མི་དགོས། སོ་སོ་འུ་ནི་མི་ཡང་སུ་རེད་ལབ་ན་སོ་སོ་པེ་ཤ་ཨར་ནིང་ཡོད་ཡག་པོ་བྱེད་དེ་ནི་མི་དེ་ལ་མ་བསྟན་ན་ཡོད་ཡག་པོ་འདུག་བསམ་གྱི་འདུག་ར། སོ། འོ་འདི་རང་ལབ་ཡིན་ར། ཞེ་དྲག་ད་ལབ་ཡ་མི་འདུག་ར། སོ་ཡ། བཱའི་བཱའི་ཚང་མ་ལོ་ལ། ཨ་ནི། ད་འདི་བི་ཌིའོ་བླུགས་པ་དང་མེ་བི་ད་ཀོ་མེན་ཊི་ཡག་པོ་ཡང་སླེབས་སྲིད་ཀྱི་རེད། སྡུག་ཅག་ཡང་སླེབས་སྲིད་ཀྱི་རེད། But ང་ཡང་བི་ཌིའོ་འདི་བླུགས་སོང་ད་ཀོ་མེན་ཊི་སྡུག་ཅག་ཡ་ག་རེ་སླེབས་སྲིད་ཀྱི་རེད། Of course. Brace yourselves. ཁྱེད་ག་ལ་ན་སོ་སོ་སོ་གི་ད་ང་འགྲོ་ཡིན་ན་ད་as a YouTuber ང་རང་གི་ག་རེ་བསམ་བློ་ཡོད་མེད་འོ་འདི་ངས་ཁྱོད་ཚོ་མཉམ་དུ་ཤེར་བྱེད། I like this video. ཨ་ནི་ཁྱོད་ཚོ་གི་ཡང་བསམ་བློ་ག་རེ་ཡོད་མེད་འོ་འདི་ང་ལ་ཀོ་མེན་ཊི་ནང་བྲིས་ཀྱི་རེད་ལབ་ཡ་ནི་ཡོད་མ་ར་ངས་སུ། So it doesn't matter. Yeah, I like this. So yeah, ང་རང་གི་ཆུང་ཆུང་ཅིག་ཁྱེད་ཚོ་ལ་ལབ་དགོས་བསམ་སོང་ར། ཨ་ནི་བཱའི་བཱའི། ངེད་ཀྱི་མཇུག་མའི་གནས་སྟངས་ལ་མཇལ་གོ། All right, thank you. Love you all. Thank you. Thanks. Guys, jokes aside, yeah, jokes aside མི་འདི། ངེད་ཀྱི་ཆོབ་ད་དྲག་ནས་མི་འདི་རི་ཨེག་ཕྱིན་པ་ད་རིང་མི་འདི། ཡིན་ན་ཡང་ཡ་མོ་གིས་འདི་ན་བི་ཌིའོ་ནང་ལབ་ཡ་དེ་དངོས་གནས་ཁོ་ར་དཔེ་ཡག་པོ་ལ་དྲང་མོ་བཤད་ན་ཡ་དཔེ་ཡག་པོ་ལ་ད། ཁྱོད་ཚོ་གིས་རོགས་པ་བྱས་ཡོད་ན་ད། རོགས་པ་བྱས་ན་སུ་ལ་རོགས་པ་བྱས་ན་འགྲིག་གོ་ད། རོགས་པ་བྱས། ང་ད་མི་འདི་ད་སོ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 ་སྐད་རོལ་མ་རེད་ད། ང་ད་འདི་བྱས་ཡོད་ཕ་ཡི་བྱས་ཡོད། ང་ད་དྲང་མོ་བཤད་ན་ངས་ད་ལབ་ཡོད་མ་རེད། ག་རེ་བྱས་ཡོད་ང་རང་ག་རེ་བྱས་ཡོད་འདི་ཡོད་ཞེ་ན་ཚོ་ད་ག་ཅི་ན་ན། སྤྱི་ཚོགས་དྲ་རྒྱ་ནང་ལ་སོ་ཤལ་མི་ཌི་ཡ་ལས་ར་ད་སྤྱི་ཚོགས་དྲ་རྒྱ་ནང་སོ་སོ་གི་སྟོན་དུས་ད་ག་རེ་སྟོན་ཚར་ན་རེད་ད། ད་ངེད་ཀྱི་མི་འདི་ད་དཔེར་ན། ངེད་ཀྱི་གྲོགས་པོ་འདྲ་ཅིག་སྟོན་རེད་ད། སྤྱི་ཚོགས་དྲ་རྒྱ་ནང་ངའི་གྲོགས་པོ་འདྲ་ཅིག་སྟོན། འདི་ངའི་གྲོགས་པོ་རེད། ཁོ་ངའི་འདི་རེད་དེ། ད་བ་ལ་མི་གཅིག་གིས་ཁོ་ད་ཁོ་མི་གཅིག་ད་ཀོ་མེན་ཊི་ད་བི་ཌིའོ་མཐོང་ལྟ་མཁན་ཞོར་ར་ཡ་ཁོ་གིས་ཁོ་མཐོང་བར་ད་ངའི་རོགས་པ་དེ་མཐོང་བར་ད། ད་ངའི་རོགས་པ་དེ་སྐྲ་རིང་པོ་ཡོད་སྲིད་རེད། སྐྲ་ཐུང་ཐུང་ཡོད་སྲིད་རེད། ད་དེ་སྐྲ་ག་རེ་ནས་ད་སྐྲ་མེད་སྐྱོ་ཡོད་སྲིད་རེད། ད་དེ་གདོང་པ་ཁྱད་མཚར་བ་ཡོད་སྲིད་རེད། ག་རེ་ནས་ཡོད་སྲིད་རེད། ད་དེ་གདོང་ཡོད་ཅིག་སྣང་འགྲོ་ཡོད་སྲིད་རེད། ད་མི་དེ་ཚོས་བ་ལ་ཀོ་མེན་ཊི་ལ་ག་རེ་ནས་བྲིས་སྲིད་ར། ཁྱོད་རོགས་པ་དེ་ད་འཇོག་སོ་ཞིག་འདུག་ཁྱོད་ད་ང་མེད་ན་ང་ལ་ད་རོགས་པ་བཞག་ཞིག་ད་ང་ལ་ཁྱོད་ད་འཇོག་སོ་ཞིག་འདུག་ཁྱོད་ད་དེ་འདྲ་ཞིག་འདུག་ཁྱོད་ད་དེ་འདྲ་ཞིག་འདུག་ག་རེ་ན་ཁོ་ཚོ་བྲིས་ག་རེ་ཁོ་རང་ཚོ་ཐོབ་ཐང་ར་ད། ཁོ་རང་ཚོ་ག་བྲིས་ར་ག་ཅི་ན་ང་ང་རང་གི་སྟོན་གོ་ར་ཡ། མ་རེད། ང་ང་རང་ཐོན་གོ་ར་ད། སོ་ཤལ་མི་ཌི་ཡ་ནང་ཡ་སྤྱི་ཚོགས་དྲ་རྒྱ་ནང་ང་ང་རང་ཐོན་གོ་ར་ད། སྤྱི་ཚོགས་དྲ་རྒྱ་ནང་སླེབས་སོང་དུས་ག་རེ། Open for criticism རེད་ཨིན་ཇི་སྐད་ནང་ཡ། ཡ་སོ་སོ་མི་གཞན་པ་གཅིག་གི་དམངས་གཙོ་ལུང་པ་ཡིན་དུས་ག་རེ་ཡིན་ན་རྒྱ་ནག་ལ་ཡིན་ན་བྲིས་ཡ་མ་རེད་ད། ག་ནང་དམར་ཤོག་ལུང་པ་ར་བྲིས་ཡ་ཡོད་མ་རེད་ད། ང་ཚོ་དམངས་གཙོ་ལུང་པ་འདུག་དུས་ག་བྲིས་རེད་ར་ཡ་མ་རེད། ང་ལ་ད་ག་རེ་འདུག་བ་ལ་ག་ཚོད་ལ་ནི་འདུག་བ་རེད་ད། ཁ་ཤས་ན་ང་ང་རང་སྟོན་གོ་ར། ང་ང་རང་གི་འདི་ང་ང་རང་འདི་ཡིན་ལ་འདི་ཡ། ད་མི་གཞན་པ་འདི་མཐོང་ན་འདི་ཡག་ག་མཐོང་སྲིད། སྡུག་ག་མཐོང་སྲིད། ག་རེ་མཐོང་སྲིད་ད། འོང་དེར་ད་སྤྱི་ཚོགས་དྲ་རྒྱ་ན་འདི་སུ་ལ་ལན་ལ་བ་ཇུས་གཏོགས་མ་བྱེད། ཁོས་ཇུས་གཏོགས་ག་རེ། ད་ངས་ཇུས་གཏོགས་འགྲོ་ཁྱད་ཆེ་མེད་ད། ཡིན་ནའི་ ཁ་སང་རྙོག་དྲ་དེ་བི་ཌིའོ་བཟོ་མཁན་མང་པོ་བྱུང་དང་། ཨ་ནི་འདི་སྒང་ལ་མི་འདི་ལ་མི་འདི་ཡང་ཅིག་ཨེ་འདྲ་ལབ་མཁན་འདུག་ཡ། ཁྱོད་ཇུས་གཏོགས་བྱུང་མ་རེད། ཁྱོད་ཅིག་བྱེད་ཁྱོད་ཤོག་སྤྱི་ཚོགས་དྲ་རྒྱ་ནང་སླེབས་ཚར་དུས་ད་མི་ག་རེ་ནས་བྲིས་ར་ཡ། མི་ག་རེ་ནས་བྲིས་ར། ཡུ་ཊུབ་ནང་ག་རེ་མི་གཅིག་མི་ནས་ང་རོགས་པ་ཡོད་འཆམ་པོ་ཡོད། ང་གཅིག་ཡིན་ང་ཡོད་ཡིན་ལབ་འདུག་ར། ང་ཡོད་ཡིན། ང་འཆམ་པོ་ཞུ་ཡིན། ང་རོགས་པ་གཅིག་ཡིན། ང་རོགས་དཀའ་ངལ་འཕྲད་དུས་ང་བྲོས་མེད། དཀའ་ངལ་ག་རེ་འཕྲད་ད། དཀའ་ངལ་ག་རེ་ད། འདི་དཀའ་ངལ་ལ་བྲོས་ཡ་གི་ག་ནི་ག་རེ་ད། མི་བསད་ནི་ཡོད་མ་རེད། འདི་དཀའ་ངལ་ག་རེ་ད། ཁྱོད་ད་མི་བཟའ་ཚང་གཉིས་བར་ལ་དེ་རྩེ་ཤོར་ར་ད། རྩེ་ཤོར་འདོད་པ་མེད་ད་ལོགས་ཀ་ཆགས་ར་ད། འདི་ལ་མི་འདོད་ཁྱོད་མི་གི་དེ་ཞིག་ལབ་ན་ཨ་ནི་ཁྱོད་ལམ་སང་ང་རོགས་པ་ཁ་ལབ། Come on, man. ཡོད་ཁྱེད་ཚོ་མི་འདུག་མི་ཡང་འདི་སྒང་ལ་ཇུས་གཏོགས་ཁྱོད་ཚོ་ཇུས་གཏོགས་མ་བྱེད་ནི་ཁྱོད་ཚོ་ཐོབ་ཐང་ཡོད། ཇུས་གཏོགས་བྱས་ཐོབ་ཐང་ཡོད་མ་རེད་ད་འགྲོ། ངས་ད་ངས་ཇུས་གཏོགས་བྱེད་མཁན་དེ་ཚོ་ལ་རྒྱབ་སྐྱོར་བྱེད་དགོས་རེད་ད། ས་ག་ཅི་ལབ་ན་སྤྱི་ཚོགས་དྲ་རྒྱ་ནང་སླེབས་ཚར་ར་ཡ། སོ་ཤལ་མི་ཌི་ཡ་ཡུ་ཊུབ་ནང་ཁྱོད་ཚོ་ཐོན་ཚར་ར། ཡུ་ཊུབ་ནང་ཁྲོམ་སྟོན་ཚར་དུས་མི་འདི་མི་དེ་ཚོ་ག་རེ་ལབ་མ་ལབ་སོ་སོ་འདོད་པ་རེད་ད། ད་དེ་ཁྱོད་ཉན་ན་པོ་ཟི་ཊིབ་ལི་ཉན་ན་འགྲིག་གི་རེད། ནེ་གེ་ཊིབ་ལི་ཉན་ན་སོ་སོ་འདོད་པ་རེད་ད། You are giving them the platform to, like, raise their voice, their opinions. When you are putting yourself out there, you are like, that means you are open for criticism. You are open for different views and perspectives from different people. རེད་མ་རེད། ད་ག་རང་རེད་ད། ཁྱོད་རང་གིས་འདི་སོ་ཤལ་མི་ཌི་ཡ་ནང་ཐོན། ད་མི་ནང་མི་བཟའ་ཚང་གཉིས་ནང་ནང་ལོགས་རྩེ་ཤོར་བསྡད་ཡོད་རེད་ད། ནང་ནང་ལོགས་རྩེ་ཤོར་བསྡད་ཡོད་རེད་ད། སྤྱི་ཚོགས་སོ་ཤལ་མི་ཌི་ཡ་ནང་བཅད་སྟོན་གོ་མ་རེད། ཡུ་ཊུབ་ཕེ་སི་བུག་ག་རེ་ནང་བཅད་བི་ཌིའོ་བཟོས་ང་རྩེ་ཤོར་སོང་ང་ཁྱོད་ལབ་གོ་མ་རེད་ད། ནང་ནང་ལོགས་རྩེ་རྒྱག་བསྡད་ཡོད་རེད་ད། ད་འདི་ནང་ལ་ང་འགྲོ་རེད་ཡ། འདི་ནང་ང་འགྲོ་རེད། ཝ་དེ། ཁོང་ཚོ་གཉིས་རྩེ་རྒྱག་བསྡད་ཤག་ཁོང་ཚོ་གཉིས་ཁ་ཕྱེ་བསྡད་ཤག་ངས་ད་ནང་ནང་ཚོ་ད་འདི་ཇུས་གཏོགས་བྱེད་ར་ད། རེད་མ། ཁོང་ཚོ་ནི་དོན་ཡོད་མ་རེད། ཁོང་ཚོ་ནང་ནང་ལོགས་རྩེ་རྒྱག་བསྡད་རེད། ཨ་ནི་ཁྲོད་ལོགས་ཀ་ཆགས་རེད། ག་རེ་ལོགས་ཀ་ཆགས་ན་ཆགས་རེད། ད་ཁོ་རང་ཚོ་རྩེ་ག་རེ་རྒྱག་ན་ཕོན་ནང་རྩེ་རྒྱག་ན་ཁོ་རང་ཚོ་པ་རའི་ཝེ་ཊི་ནང་རྩེ་རྒྱག་བསྡད་རེད་ད། ད་འདི་ན་ངས་ཡུ་ག་རེ་ཀེམ་ར་ཁྱེར་འགྲོ་ངས་ཇུས་གཏོགས་ཁོང་ཚོ་གཉིས་རྩེ་ཤོར་ས། ད་འདི་ཁོང་ཚོ་ཀེམ་ར་ཁྱེར་མ་འགྲོ་བྱ་ཞིག་ད་ང་ར་འདི་ར་ངས་བི་ཌིའོ་བཟོས་རེད་ད། ཝ་ཁོ་རང་གཉིས་རྩེ་ཤོར་དོ། ཨ་ནི་ཁོ་རང་གཉིས་གཅིག་བྱེད་དོ་གཉིས་བྱེད་དོ། ཨེ་འདྲ་བྱེད་ཤག་ཁོ་ཡིས་ཨེ་འདྲ་བྱེད་ཤག་ཁོ་ཡིས་ཨེ་འདྲ་བྱེད་ཤག་ད་ནི་ད་འདི་ང་ཇུས་གཏོགས་བྱེད་དགོས་རེད་ད། རེད་མ་རེད། ངས་ཇུས་གཏོགས་བྱེད་དགོས་རེད་ད། ཁོ་ཚོ་དོན་དགོས་རེད་མ་རེད། སྤྱི་ཚོགས་ནང་ལོགས་མི་ལ་སྟོན་དགོས་མ་རེད་ཇུས་གཏོགས་ད། ཨ་ནི་ངས་ཁ་ཕྱོགས་དངོས་གནས་ཇུས་གཏོགས་བྱེད་དགོས་རེད་ད། ད་ཁྲོམ་གང་ས་སྟོན། སྤྱི་ཚོགས་དྲ་རྒྱ་ནང་ཁྲོམ་གང་ས་སྟོན། ནམ་རྒྱུན་ངེད་ཀྱིས་ད་འདི་མ་སྟོན་ལབ་ཡོད་འདི་ཚོ་ཡང་སྟོན་ད། རེད་མ། སྟོན་ཡ་དེ་མང་དྲགས་འདུག་ད་ལབ་ནས་ཉི་མ་རོ་མིང་ཇེམ་སི་གིས་ལབ་ཡོད་ད། རོ་མིང་ཇེམ་སི་ལབ་ན་ཡུ་ཊུབ་པར་རེད་ཤག་ཁོ་གིས་ཉི་མ་ལབ་ཡོད། སྟོན་ཡ་དེ་མང་དྲགས་འདུག་ད་དེ་བྱེད་མཁན་ཚང་མ་ཡ་ཚང་མ་བྱས་ནས་གེམ་རེད་ད་ཡ་ད། བྱས་ནས་ཡག་པོ་ད་དེ་གེམ་རེད་ད། That's it, guys. འདི་ལ་ཁྱེད་ལབ་ཡ་མི་འདུག་ཡ། སོ་སོ་སུ་རོགས་པ་བྱེད་ཡོད་ནས་བསམ་བློ་ཡག་པོ་བཏང་རོགས་པ་བྱེད་ལོ། དེ་ཅིག་སེམས་པ་སྐྱོ་མདོག་རོ་བྱེད། དེ་དགའ་མདོག་རོ་བྱེད། ལམ་སང་བར་ངའི་བུ་མོ་དེ་ལབ་ད། ཡིད་ཆེས་ཡོད་མ་རེད་ད། ཡིད་ཆེས་ཡོད་མ་རེད་ད། Just enjoy and get entertained and just move on. ད་ག་རང་རེད་ད། ཨ་ནི་བི་ཌིའོ་འདི་མཚམས་མ་བཞག་སྔོན་ནས་མཐའ་མ་དེ་ལ་ག་ལབ་བསམ་སོང་ན། ཨིན་ཇི་གི་ཚིག་ཅིག་སྐད་གྲགས་ཆེན་པོ་ཞིག་རེད་ད། ཡ་འོ་འདི་ག་རེ་ལབ་ན། Emotion sells. ད་ག་རང་རེད་ད། ལམ་ཁ་ལ་ཁྱོད་སྤྲང་པོ་ཐུག་དུས་ཡ། ག་དུས་ན་ཁོ་གད་མོ་ཤོར། ང་ཡོད་ཁ་ལོག་རེད། ང་ཡོད་སྐྱིད་པོ་ཡོད། ང་ལའིཕ་དཔེ་ཡག་པོ་ལ་ནོ་ལི་དེ། འདི་མི་འདུག་འོ་འདི་རང་རེད་ད། སེམས་པ་སྐྱོ་པོ་ག་ཚོད་མོ་ག་ཚོད་ནད་པ་མེད་ན་ཡང་ང་མི་ཁ་ཤས་ད་ནད་པ་ཁ་ཤས་དངོས་གནས་ཡོད་ད། རྐང་པ་མེད་མཁན་ད། ཁ་ཤས་ནད་པ་མེད་ན་ཡང་ལག་པ་མེད་ན་ཡང་ལག་པ་ཡོད་ན་ཡང་ལག་པ་མེད་མདོག་མདོག་འདྲ་བྱེད་ད། རྐང་པ་ཆ་མེད་ན་ཡང་རྐང་པ་ཆ་ཡོད་མདོག་མདོག་བྱེད། རྐང་པ་དེ་འབུ་རྒྱག་མེད་ན་ཡང་མི་འདྲ་མེག་ཨབ་འདྲ་བྱུགས་ནས་འབུ་རྒྱག་ཡོད་རྒྱུ་འདྲ་བྱེད་མི་ལ། ད་ཁ་ཕྱོགས་རེད། ཨི་མོ་ཤོན་བཟོ་ཡ་ཊ་རའི་བྱེད་དགོས་རེད། མི་ལ་སེམས་པ་སྐྱོ་ཡ་གི་ཊ་རའི་བྱེད་དགོས་རེད། ཨ་ནི་མི་སྙིང་རྗེ་ནི་ཁ་ཤས་རེད། པེ་ཤ་སྤྲད་ར། ཨོ་ཁོ་གེ་ཁོ་རྐང་པ་ཉམས་ཞེ་དྲག་སོ། ཁོ་མིག་གེ་གཅིག་ཞེ་དྲག་སོ་ཞིག་འདུག་ཁོ་རྐང་པ་རུལ་འདུག་གེ་ང་ཚོ་ད་པེ་ཤ་སྤྲད་ཡ་བཞག་དེ་སྐོར་ཚོད་ཡ་བྱེད་ལོ། འོ་འདི་གཅིག་པ་གཅིག་རྐྱང་དེང་སང་ཡུ་ཊུབ་ནང་བྱེད་ཀྱི་འདུག་གེ་འོ་མགྱོགས་སོ། ཚང་མ་གཅིག་ང་ལ་བེཌ་ནིའུ་གཅིག་བྲིས། ང་ལ་གཅིག་བྲིས། པེ་ཤ་ཏིས་བཏང་མ་སོང་། ང་ལ་གཅིག་བྱིན་མ་སོང་། གཅིག་གཉིས་བཏང་མ་སོང་ལབ་ཡ། Come on, man. ཁྱོད་ཚོ་ཁོ་ཚོ་ལ་པེ་ཤ་ག་ཚོད་ཡོད་ཁྱོད་ཚོ་ཧ་གོ་མ་རེད་ད། ད་ག་རང། That's it, guys. ཀོ་མེན་ནང་བསམ་ཚུལ་བྲིས་རོགས་གྱིས། ཟ་བ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ནེག་སི་ཊི་བི་ཌིའོ་ཕལ་ཆེར་ང་གི་ངའི་རོགས་པ་ཚ་བོ་འདི་ཐུག་གི་རེད་ད། ངའི་རོགས་པ་ཡ་སིང་ཚ་བོ་འདི་ཐུག་གི་རེད། ཨ་ནི་ཁྱོད་ཚོས་འོ་འདི་ཐུག་ཐུབ་ཡ་རེད། ཁྱོད་ཚོས་འོ་དེ་ལ་དེ་ཚོ་ལ་ཇཇ་མང་པོ་མ་བྱེད་རོགས་བྱེད་ལོ། ཁྱོད་ཚོ་ལོ་ཀེ་ད་ར། Peace out, man.